མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་གཙང་གཉན་པོ་ཡིན། ད་ཐེངས་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོ་སྙན་ལམ་མ། རྩོམ་པ་པོ་ནག་པོ་སྐལ་བཟང་ལགས་ཀྱིས་བརྩམས་ནོ་གི་གཉེན་བཟང་ནང་ན་ཀུ་རེ་མེད་ཞེས་པའི་ལེའུ་བཞི་བའི་སྨད་ཆ་སྒྲོག་འདོན་ཡེད་རྒྱུ་ཡིན། ཁྱེད་ཅག་གི་ཐུགས་འདུན་དང་འཚམ་པའི་བཀྲ་ཤིས་སྨོན་འདུན་ཞུ། ཅུས་ཀྲང་ནག་ཟླས་གནས་ཚུལ་དེ་མཐོང་བ་དང་། སེམས་ལ་བསམ་དབང་དྲན་དབང་མེད་པར་ལྷ་སྒྲོན་པང་ནས་འགྲམ་ལོགས་ལ་མཆོངས། སེམས་འགུལ་དོག་ཡིན་ཞིག་གི་ནང་དུ་རླངས་འཁོར་ལས་འགད་སྒྲ་འབྲུག་སྟོང་དུས་གཅིག་ལ་ལྡིར་འདྲ་ཞིག་གྲགས་པ་དང་མཉམ་དུ། རླངས་འཁོར་གྱི་ལྷུ་ལག་གི་དམ་དུམ་བར་སྣང་ལ་གཏོར་ཞིང་། རླུང་སྣུམ་དང་མེ་ལྕེ་ལུས་གཅིག་ཏུ་སྦྲེལ་ནས་ཕྱོགས་བཞི་མཚམས་བརྒྱད་ལ་མཆེད་པས། རླངས་འཁོར་མེ་སྒྲོམ་ཞིག་ལས་ལྟ་རྒྱུ་མི་འདུག། དང་ཐོག་ལྷ་སྒྲོན་གྱི་ལུས་ཡོངས་རྫོགས་ལ་འཇིགས་སྐྲག་སྨྲ་མི་ཤེས་པ་ཞིག་གིས་ཁྱབ་ནའང་། ཁོ་མོས་མགོ་བོ་དལ་གྱིས་བཏེགས་ནས་ལྟ་སྐབས། གན་གཅིག་ཡོད་པའི་ཅུས་ཀྲང་ནག་རྡོ། ཁོ་མོའི་ལུས་ཀྱི་ཆ་ཤས་ཐམས་ཅད་རང་ཉིད་ཀྱི་ལུས་འོག་ལ་བཅུག་འདུག། ལྷ་སྒྲོན་གྱིས་ནག་ཚོང་ཚོགས་པའི་མི་རྣམས་ཀྱི་གམ་དུ་ཅུས་ཀྲང་ནག་རྡོ་བཟང་བྱས་ཅིག་བྱས་མ་མྱོང་མོད། འོན་ཀྱང་ཅུས་ཀྲང་ནག་རྡོས་གན་འགག་གི་སྐབས་ལ་ཡང་གཞན་ལ་ཤ་ཚ་བ་འདིར་བལྟས་ན་མི་ཐ་ཤལ་ཞིག་མ་རེད་སྙམ་པའི་མོད་ལ། ཅུས་ཀྲང་ནག་རྡོས་ཁོ་མོ་པང་མ་དྲིལ་ཞིག་བྱས་ཏེ་ལམ་འགྲམ་ལ་ཁྲིད་ཅིང་། རང་ཉིད་ཀྱི་ལུས་སྟེང་གི་མེ་ལྕེ་གསོད་བཞིན། ངས་ཁྱོད་གང་ཞིག་ནས་རིག་མྱོང་བ་རེད། ཅེས་ལྷ་སྒྲོན་བསྐྱོར་ནས་སྲང་ལམ་ཆུང་ཆུང་ཞིག་གི་ཁྲིད་པ་དང་། རེམ་མ་འགྲོ། ཙི་གེ་ཟིག་འགོར་ན་མི་ཚོགས་ཀྱིས་འུ་གཉིས་ཀ་རྟ་འདྲ་སྟངས་འདྲ་བྱས་ན་སུན་གི་ཟེར། ལྷ་སྒྲོན་གྱིས་ཅུས་ཀྲང་ནག་རྡོ་ཁོ་མོ་ཤེས་ཅན་རེད་སྙམ་ནས། ཡིན་ན་ཡང་ངས་ཁྱོད་གཏན་ནས་རིག་མ་མྱོང་ཟེར་སྐབས། ཁོ་གཉིས་ཀ་མུན་ཧ་ཅང་ནག་པའི་སྲང་མགོར་སླེབས། ང་འཆུག་མེད་ཕྱིན། ངས་ཁྱོད་དང་ཐེན་སྐུ་ཞབས་སོགས་ཟ་ཁང་ཞིག་གི་ནང་ནས་རིག་མྱོང་བ་རེད། ལྷ་སྒྲོན་གྱིས་ཅུས་ཀྲང་ནག་རྡོའི་དྲི་བ་དེ་ཁས་བླངས་པའམ་ཡང་ན་ཁས་མ་བླངས་པ་སུས་ཀྱང་མི་ཤེས་མོད། འོན་ཀྱང་ཁོ་མོས་དྲི་བ་དེར་ཨ་ལན་གཅིག་ཀྱང་མ་བཏབ་པར་ཁ་རོག་གེར་བསྡད། ཐེན་སྐུ་ཞབས་གང་ན་ཡོད་པ་དེ་ཁྱོད་ཀྱིས་ཤེས་སམ། ཞེས་ཅུས་ཀྲང་ནག་རྡོས་དེ་སྐད་དྲིས་པ་ནི། སྨན་ཁྲོད་ཀྱི་སྤྱི་སར་རླུང་ལ་དྲིས་པ་ལྟར། ཁོ་གཉིས་ཀྱི་གོམ་སྒྲ་མ་གཏོགས། ལན་འདེབས་མཁན་མ་བྱུང་། དེ་ནས་ཅུས་ཀྲང་ནག་རྡོས། ངས་ཁྱོད་ཀྱིས་ང་ལ་ཐེན་སྐུ་ཞབས་ཀྱི་གནས་ཚུལ་མི་འཆད་པ་ཤེས་བཞིན་དུ། ཁྱོད་ལ་ཐེན་སྐུ་ཞབས་ཀྱི་གནས་ཚུལ་དྲིས་པ་དེར་ཁྱོད་ཀྱིས་བཟོད་སྒོམ་གནང་རོགས་ཟེར། ཡང་སྔར་བཞིན་དུ་ཨ་ལན་འདེབས་རྒྱུ་མ་བྱུང་། དེ་ནས་ཅུས་ཀྲང་ནག་རྡོས་ལྷ་སྒྲོན་ལ། མི་རེ་རེ་བསམ་ཚུལ་རེ་རེ་དང་རྟ་རེ་རེ་རྒྱུག་ཚུལ་རེ་རེ་ཡོད་པས། ད་འུ་གཉིས་ཀ་རང་རང་གི་ལམ་ལ་ཞུགས་དགོས། ཡིན་ན་ཡང་དོ་དགོང་གི་གནས་ཚུལ་འདི་ཁྱོད་ཀྱིས་སུ་ལ་ཡང་བཤད་མི་རུང་ཟེར་བ་དང་། ལྷ་སྒྲོན་གྱིས་ཨ་ལན་ལ་ཡང་མ་སྒུག་པར་གཡས་ཕྱོགས་ཀྱི་སྲང་ལམ་ཞིག་ལ་སོང་། ལྷ་སྒྲོན་གྱིས་ཅུས་ཀྲང་ནག་རྡོའི་དྲི་བ་ལ་ལན་འདེབས་ན་འདོད་ཀྱང་འདེབས་མི་ཕོད་མོད། ཐེན་སྐུ་ཞབས་ཀྱིས་ཅུས་ཀྲང་ནག་རྡོ་གསོད་ཆེད་ཨེན་ཙམ་གྱིས་ཁོ་མོ་སྔ་བའི་ལམ་དུ་དྲངས་པ་དེ་ཡིད་ལ་ཤར་ཞིང་། ཁྱོད་ཀྱིས་ང་རང་གདོན་རྫས་བཞིན་དུ་མར་འཕངས་ན། ངས་ཁྱོད་རྡོ་རྗེ་བཞིན་དུ་རིམ་ལ་འཇུག་དོན་མེད་སྙམ་ནས། ཅུས་ཀྲང་ནག་རྡོའི་རྗེས་ལ་རྒྱུགས་ཏེ། ཅུས་ཀྲང་ལགས། ཅུས་ཀྲང་ལགས་ཞེས་པས། ཅུས་ཀྲང་ནག་རྡོ་ཁ་ཕྱིར་འཁོར་ཏེ། ཁྱོད་ང་ལ་གྱོད་འདུམ་བྱ་རྒྱུ་ཅི་ཡོད། ཅེས་དྲིས། ལྷ་སྒྲོན་ཅུས་ཀྲང་ནག་རྡོའི་གམ་ལ་རྒྱུགས་ཏེ། དངངས་འཚབ་དང་བཅས། དོ་དགོང་ཁྱོད་ཀྱིས་བདག་གི་སྲོག་མི་བསྐྱབས་པ་ཡིན་པས། ངས་ཁྱོད་ལ་དྲང་བཤད་མི་བྱེད་ན་སུ་ལ་དྲང་བཤད་བྱེད། ཡིན་ན་ཡང་ཐེན་སྐུ་ཞབས་ཀྱིས་ཤེས་སོང་ན་ང་ལ་ཐར་ས་ཞིག་ཡོད་མི་སྲིད། ཅེས་བཤད། ཅུས་ཀྲང་ནག་རྡོས་སྐད་ཆ་དེ་ཐོས་རྗེས། ཁྱོད་ཀྱིས་ཡག་བཤད་ལ་མ་བསྒྱུར། ཐེན་སྐུ་ཞབས་ཀྱིས་ཁྱོད་ལ་ཤེས་སུ་མ་བཅུག་པར་རླངས་འཁོར་དུ་འགད་རྫས་བཞག་པ་ལ་བལྟས་ན། ཁྱོད་རང་ཡང་གསོད་རྩིས་རེད། འོན་ཀྱང་ཁྱོད་ཀྱིས་གླུ་སྐྱིད་པོ་བླངས་ན་འདོད་ཕྱིན། ངས་ཀྱང་མ་ཤེས་ཁ་བྱེད། ངས་ཀྱང་མ་ཤེས་ཁུལ་བྱ་སྙམ་སྟེ། ཁྱོད་ཀྱིས་ང་ལ་དྲང་མོར་ཤོད་དང་། སང་ཕྱིན་ཆད་འུ་གཉིས་ཀྱི་ཁ་བརྡ་འདི་བརྗེད་དུ་བཅུག་ཆོག་ཅེས་བཤད། དེ་ལས་ཆོག་ཞེས་ལྷ་སྒྲོན་གྱི་སེམས་ལ་ཐེན་སྐུ་ཞབས་ཀྱིས་ངའི་སྲོག་འདི་སྲོག་བྲེལ་ལ་མི་བརྩི་ན། ངས་ཀྱང་ཁྱོད་ཀྱི་སྲོག་དེ་ཅུས་ཀྲང་ནག་རྡོའི་འབེན་ལ་འཇོག་ཧུ། ཤིང་ལ་བུམ་ཁྲ་ཡོད་ནའང་སྲོག་ལ་བུམ་ཁྲ་གང་ན་ཡོད་སྙམ་སྟེ། དོ་དགོང་ཐེན་སྐུ་ཞབས་དུང་རི་མཚོ་ཁར་བུད་སོང་། གོ་ཐོས་ལྟར་ན་མི་གལ་ཆེན་ཞིག་གིས་ཁོ་དེ་ན་སྒུག་ཡོད་ཟེར། ཅུས་ཀྲང་ནག་རྡོས་ལྷ་སྒྲོན་གྱི་སྐད་ཆ་དེ་རྫུན་བཤད་མེད་པ་རྟོགས་ཏེ། ད་ཅི་བཤད་པའི་ཚིག་དེ་ནས་འདུག་གི་ཞེས་བཤད་པ་དང་མུན་ནག་གི་ཁྲོད་ལ་ཡལ། དུང་རི་མཚོ་ཁར་སོང་ན་སྤྱི་ལེ་15ཡོད་པས། རླངས་འཁོར་མེད་ན་ཅི་ལྟར་བྱ། ཡིན་ན་ཡང་དཀའ་ཁག་དེ་ཅུས་ཀྲང་ནག་རྡོ་ལ་མཚོན་ན། དཀའ་ཁག་ཅིག་མིན། ཁོས་དོ་དགོང་གི་ཐེན་སྐུ་ཞབས་སོགས་ལ་མྱུལ་ཞིབ་བྱེད་པའི་གོ་སྐབས་འདི་འཆོར་དུ་འཇུག་མི་ཉན་སྙམ་ཞིང་། ལྷས་ར་གཅིག་ན་བསྡད་ཡོད་པའི་ཞའོ་ཝང་བཙལ་དུ་སོང་། སྤྱིར་ཞའོ་ཝང་ཁ་ཟུར་མ་ལ་སྐད་ཆ་ཧ་ཅང་མང་མོད། འོན་ཀྱང་དགོང་མོ་དེར་སྔར་དང་མི་མཚུངས་པར། དུས་ཆད་ལྟར་སྤྱི་བདེ་ཅུས་ཅུས་པའི་རླངས་འཁོར་དེ་བསྐོར་ནས་སླེབས་བྱུང་། རླངས་འཁོར་ངས་བསྐོར་རམ། ཞེས་ཞའོ་ཝང་གིས་ལམ་འགྲམ་ན་སྒུག་ཡོད་པའི་ཅུས་ཀྲང་ནག་རྡོ་ལ་དེ་སྐད་དྲིས། གཞན་ལ་དོགས་སྣང་སྐྱེ་རུ་མི་འཇུག་པའི་ཆེད་དུ་ངས་བལྟས་ན་ཁྱོད་ཀྱིས་བསྐོར་ན་ལེགས། ཞའོ་ཝང་གིས་སྐད་ཆ་དེ་ཐོས་རྗེས། དོང་རི་མཚོ་ཁར་གཏད་ནས་རླངས་འཁོར་བྱ་འཕུར་བ་བཞིན་བསྐོར། ལ་རིང་ལ་ཐུང་18དང་ལྕོག་ཆེན་ལྕོག་ཆུང་19བརྒྱུད་རྗེས། གངས་རི་དཀར་པོ་བ་སོ་འདྲ་བ་གཉིས་བར་སྣང་དུ་ཀེར་བའི་དཀྱིལ་དབུས་ན། སྔོ་ནག་གེར་འཁྱིལ་བའི་མཚེའུ་དེ་དོང་རི་མཚོ་ནག་མངོན་བྱུང་། སྤྱིར་དབྱར་མགོ་ཚེས་ཀྱིན་ཡོད་ན་ཡང་། ཚེས་ཁའི་སེར་ཧ་ཅང་ཆགས་པས། ཅུས་ཀྲང་ནག་རྡོ་དང་ཞའོ་ཝང་གཉིས་ཀ་རང་དབང་མེད་པར་གྲང་འདར་ཞིག་བརྒྱབ། ཞའོ་ཝང་གིས་ལག་གཡས་ཀྱིས་རླངས་འཁོར་ཁ་ལོ་བྱས་ཤིང་། ལག་གཡས་ཀྱིས་རླངས་འཁོར་གྱི་དྲ་མ་གཏོད་བཞིན་དུ། དོང་རི་མགྲོན་ཁང་དུ་འགྲོ་རྒྱུ་ཡིན་ནམ་ཞེས་དྲིས། ཨོ་ལེ། ཐོག་མར་དོང་རི་མགྲོན་ཁང་དུ་འགྲོ། ཞེས་ཅུས་ཀྲང་ནག་རྡོས་བསམ་བསམ་ནས་སྐད་ཆ་དེ་བཤད་པ་ལ་བལྟས་ན། གནམ་གཤིས་ཧ་ཅང་སྟོར་ཡོད་པ་ཤེས་ཐུབ། ཙིར། སྒྲ་ཞིག་གྲགས་པ་དང་མཉམ་དུ་རླངས་འཁོར་སྒོ་ཐོན་ན། དོང་རི་མགྲོན་ཁང་ཞེས་པའི་ཡིག་འབྲུ་བཞི་གློག་ཞུ་ལས་བརྒྱན་པའི་མགྲོན་ཁང་ཞིག་གི་སྒོ་དྲུང་ནས་བསྡད། ཁྱོད་རླངས་འཁོར་ལས་མར་མ་འབབ། ཟེར་བ་དང་ཅུས་ཀྲང་ནག་རྡོས་རླངས་འཁོར་ལས་བབས་ཏེ་མགྲོན་པོ་ཞིག་གི་ཚུལ་བཟུང་ནས་མགྲོན་ཁང་དེའི་ནང་ལ་སོང་། གནའ་མིའི་ཁ་དཔེར། སྟག་ལ་སྐྲག་ན་ནགས་ལ་མི་འགྲོ་ཟེར་བ་ལྟར། ཞའོ་ཝང་སྟག་ལ་མ་སྐྲག་པར་ནགས་ལ་ཡོང་བ་ཡིན་ནའང་། དོ་དགོང་གི་གནད་དོན་འདི་ཚབས་ཆེན་ཡིན་པ་དེ་ཡིད་ལ་ཤར་ཐེངས་རེད། ལུས་སེམས་གཉིས་ཀ་རི་ཅི་ལེར་འགྲོ་མོད། འོན་ཀྱང་ཁོ་མོ་ཞེ་ཐོག་ས་ཞིག་ནི་ཅུས་ཀྲང་ནག་རྡོ་རེད། ཁོ་མོས་ཅུས་ཀྲང་ནག་རྡོ་ལ་ཉེན་ཁ་འདྲ་བྱུང་ན་ངས་ཇི་ལྟར་བྱའམ་སྙམ་སྟེ། གྲུ་བཞི་ཅན་གྱི་དཀྲུག་མདའ་ཞིག་ལག་ལ་བཟུང་ནས་སྒོ་ནང་ལ་མིག་མཐིལ་རྡོ་རེག་བར་དུ་བལྟས་ཙ་ན། ཅུས་ཀྲང་ནག་རྡོ་རླངས་འཁོར་གྱི་འགྲམ་ལོགས་ལ་སླེབས་ཤིང་། རླངས་འཁོར་གྱི་དྲ་མ་ལས་ཞའོ་ཝང་ལ། ཞབས་ཕྱི་བས་བཤད་པ་ལྟར་ན་ཐེན་སྐུ་ཞབས་ཟེར་བ་དེ། གཡས་དོང་རིའི་འཛུམ་སྲིད་མགྲོན་ཁང་དུ་སོང་བ་ཡིན་པས། ང་རང་གནས་དེར་ཁོ་བཙལ་དུ་འགྲོ་དགོས། ཞེས་རླངས་འཁོར་གྱི་མཐའ་སྐོར་ལ་སྐོར་ལྟ་ཞིག་བྱས་རྗེས་མུ་མཐུད་དུ། ཁྱོད་ཡར་མར་ལ་མ་འགྲོ་བར་འདི་ནས་སྒུག་དང་། མགྲོན་ཁང་ནང་ན་ཞབས་བྲོའི་དགོང་ཚོགས་ཤིག་འཚོགས་ཀྱིན་ཡོད་པས། གལ་ཏེ་གཞན་གྱིས་རྟ་འདྲ་སྟངས་འདྲི་བྱས་ན། ཁྱོད་ཀྱིས་ཞབས་བྲོའི་དགོང་ཚོགས་སྟེང་གི་མི་ཞིག་ལ་སྒུག་གིན་ཡོད་ཅེས་བཤད་དེ། ང་ལ་སྒུག་ཅི་ཐུབ་གྱིས་ཟེར་བ་དང་། རང་གཅིག་པུ་རྒྱང་རིང་གི་མུན་ཁྲོད་ལ་ཕྱིན། ཞའོ་ཝང་ཅུས་ཀྲང་ལ་རང་ཉིད་ཀྱི་བསམ་ཚུལ་འཆད་རྒྱུ་ཧ་ཅང་མང་སྟེ། ཐ་ན་རང་ཉིད་ཅུས་ཀྲང་དང་མཉམ་དུ་སྲོག་བསྡོས་བྱེད་དུ་སོང་ན་འདོད་མོད། འོན་ཀྱང་ཁོ་མོ་ཅུས་ཀྲང་གི་སྐད་ཆར་ཉན་ལོབས་ལ་སོང་ཡོད་པའི་རྐྱེན་གྱིས་ཁ་ནས་ལགས་སོ་མ་གཏོགས་ཚིག་འབྲུ་གཅིག་ཀྱང་འབུད་མ་ཐུབ། ཞའོ་ཝང་གིས་རང་གིས་རང་ལ་ལེ་བདའ་བྱེད་བཞིན་པའི་སྒང་དེར་ཅུས་ཀྲང་ནག་རྡོ་གཡས་དོང་རིའི་སྟེང་ལ་འགོས་བྱུང་། གཡས་དོང་རི་ནི་མགོ་གངས་རི་དང་སྐེད་རྫ་རི། འདབས་སྤང་རི་ཡིན་པས་ཉིན་དཀར་བལྟས་ན་དོང་སོ་གཡང་ལ་བཙུགས་འདྲའི་རི་གསུམ་སྤྲིན་རུམ་ལ་ཟུག་ཅིང་། གོས་སྔོན་སྐེད་ལ་བཅིངས་འདྲའི་རི་སྐེད་ན་བུན་ལ་བཅིབས་པ། ནེ་ཙོའི་སྒྲོ་ཐུལ་སྨད་ལ་མནབས་འདྲའི་རི་འདབས་ཀྱི་མེ་ཏོག་དཀར་དམར་སེར་གསུམ་ངོམ་གྱིན་འདུག་པས། གང་ཟག་སུ་ཞིག་ཡིན་ཡང་གནས་དེར་སླེབས་ན་རང་ཉིད་ལྷ་ཡུལ་དངོས་ལ་སླེབས་པ་མིན་ནམ་སྙམ་ནའང་། དོ་དགོང་ལ་མཚོན་ན་སྨུག་ཧ་ཅང་སྟུག་པས། རྒྱང་ལྟ་བྱས་ན་དཀར་བུང་ངེ་ཡོད་པའི་རི་ཟོམ་མ་གཏོགས་ཅི་ཡང་མཐོང་རྒྱུ་མི་འདུག། གཡས་དོང་རིའི་སྐེད་ན་དུས་རབས་ནམ་ཞིག་ལ་ཆགས་པ་དང་ནམ་ཞིག་ལ་འཇིག་པའང་བཤད་དཀའ་བའི་སྒར་ཤུལ་ཞིག་ཡོད། ཡིན་ན་ཡང་ལོ་འགའི་ཡར་སྔོན་ལ་རྒྱུ་འབྱོར་ཅན་ཞིག་གིས་ཡབ་མེས་ཀྱི་ཤུལ་ནས་མགྲོན་ཁང་ཆུང་ཆུང་ཞིག་བཙུགས། མགྲོན་ཁང་དེ་ནས་བལྟས་ན་གཡོན་དུ་རི་སྨུག་གི་གམ་དུ་དོང་རི་མཚོ་ནག་ལག་པའི་མཐིལ་ལ་བླངས་ནས་བལྟས་པ་དང་ཨ་ན་མ་ན་ཡིན་པས། མཇལ་བ་དང་ལྗོངས་རྒྱུ་བ་རྣམས་མགྲོན་ཁང་དེ་རུ་ཟམ་མི་ཆད་པར་བཞུར་གྱིན་འདུག། ཡིན་ནའང་གཡས་དོང་རིའི་མགྲོན་ཁང་དེ་ལ་འགྲོ་ན་གཡོན་དོང་རིའི་སྐེད་ནས་ལྕགས་ཐག་སྟེང་གི་འཐེན་སྒམ་ལ་བསྡད་དེ་འགྲོ་བ་དང་། ཡང་ན་གཡས་དོང་རིའི་རི་འདབས་ནས་རྡོ་གཡའ་མའི་འཕྲང་ལམ་ཀྱག་ཀྱོག་ཅན་ཞིག་མ་བརྒྱུད་ན་འགྲོ་ལམ་གཞན་ཞིག་གཏན་ནས་མེད། ཅུས་ཀྲང་ནག་རྡོས་གཡས་དོང་རིའི་ངོས་ཀྱི་རྡོ་གཡའ་མའི་ལམ་འཕྲང་དེ་བརྒྱུད་ནས་རི་སྐེད་ལ་འགོས། ཁོ་རང་ཁུག་ཀྱོག་ཅིག་ལས་ཁར་བུད་པ་ན་མིག་ལམ་དུ་སྒོ་ཆུང་ཧར་སེ་ཕྱེས་ཤིང་། ཕོ་གསར་གཉིས་ཅོག་ཙེ་ཞིག་གི་གཡས་གཡོན་ན་བསྡད་དེ། བདུད་རྩི་བསིལ་མ་བཞེས་ཀྱིན་ཡོད་པའི་ཁང་མིག་ཅིག་མངོན། ཁོ་ཡིས་བསམ་བློ་ཡུད་ཙམ་བཏང་རྗེས། གློ་ཁུག་ལས་སྐྱུར་རྐུ་མི། ཁོ་ཡིས་བསམ་བློ་ཡུད་ཙམ་བཏང་རྗེས་གློ་ཁུག་ལས། སྐྱིན་ཆུ་རྐུ་མི་དགོས་པར་རང་ཤུགས་སུ་འབྱར་བའི་སྨ་ར་ནག་པོ་ཞིག་བླངས་ནས། ཡ་ཁའི་ངོས་ལ་སྦྱར་བ་དང་། ཡང་བྲང་ཁུག་ལས་མིག་ཤེལ་ནག་པོའི་ཤེལ་མིག་ཅིག་བླངས་ཏེ་གོན་རྗེས། ཧ་སྒྲ་ཤིག་ཤིག་བྱེད་བཞིན་གྱེན་ལམ་དེ་དེད་ནས་སོང་། ཕོ་གསར་དེ་གཉིས་ཀྱིས་ཁོ་རང་མཐོང་བ་དང་རིམ་པ་ལམ་འགྲམ་ལ་བུད་དེ། སྐུ་ངོ་ལགས། ཐུགས་རྒྱལ་མ་བཞེངས། དོ་དགོང་མགྲོན་ཁང་ན་མགྲོན་པོ་སྣེ་ལེན་བྱེད་ཀྱི་མེད་པས་ཟེར་བ་དང་། ཅུས་ཀྲང་ནག་རྡོ་ཁོ་གཉིས་ཀྱི་བར་ལ་བཙིར། ང་ལྷ་སྒྲོན་གྱི་ལག་རོགས་ཡིན་པས་རིམ་པ་ཐེན་སྐུ་ཞབས་ལ་ཐུག་དགོས། ཞེས་ཅུས་ཀྲང་ནག་རྡོས་སྨད་རྒྱ་མཚོའི་ཁ་ཡི་རྒྱ་སྐད་ཀྱི་གདངས་ལ་བརྐྱངས་ཏེ་བཤད། ཨོ། ལྷ་སྒྲོན། ཁྱོད་ལྷ་སྒྲོན་གྱི་ལག་རོགས་ཡིན་ནི། ཕོ་གསར་ཞིག་གིས་ཡིན་མིན་དང་ཕྲག་དོག་གི་ངང་ནས། ཁྱོད་འདི་ངོ་མའི་སྨོན་ལམ་འཁོར་བ་ཞིག་རེད་ཨང་ཞེས་བཤད། ཕོ་གསར་གཞན་ཞིག་གིས་ཕོ་གསར་དེའི་ཁ་བཀག་སྟེ་ཅུས་ཀྲང་ནག་རྡོ་ལ། ཁྱོད་རང་ལམ་འཕྲང་འདི་དེད་ནས་སོང་དང་། རྫ་སྐེད་ན་ཁང་བརྩེགས་ཆུང་ཆུང་ཞིག་ཡོད་པ་དེར་འཛུམ་གསལ་མགྲོན་ཁང་ཟེར་ཞིང་། ཁྱེད་ནི་སྐུ་ཞབས་མགྲོན་ཁང་དེ་རུ་ཕེབས་ནས་ཅང་མ་འགོར་ཟེར། ལྷ་སྒྲོན་ལ་ངས་སྐད་ཅིག་གཏོང་། ཞེས་ཕོ་གསར་དེས་ད་དུང་ལྡབ་ལྡིབ་ཅིག་ལབ་རྩིས་བྱེད་སྐབས། ཕོ་གསར་གཞན་ཞིག་གིས་ཁོའི་ཁ་བཀག་ཅིང་། ཁྱོད་འདི་མི་ཅི་འདྲའི་ཐབས་སྡུག་ཟིག་རེད་ཨང་། ཆང་ཁམ་བུ་གང་ཁོག་ལ་སོང་ན་བུ་མོ་མ་གཏོགས་ཁ་ལག་བླང་རྒྱུ་མི་འདུག་གལ་ཏེ་ཚོགས་པའི་དོན་དག་ལས་སོང་ན་སུ་ཞིག་གིས་ཁག་ཁུར། ཞེས་ཕོ་གསར་དེ་གྲ་མ་དྲུད་དང་སྐྱ་མ་སྐྱོར་བྱས་ནས་འགྲོ་བ་ལ་བལྟས་ན། ཁོས་ཅུས་ཀྲང་ནག་རྡོ་འཛུམ་གསལ་མགྲོན་ཁང་དུ་འགྲོ་རུ་བཅུག་པ་དེའང་ཁོ་ཚོའི་ཚོགས་པ་ལ་བྱས་རྗེས་བཞག་པ་དང་ཀུན་ནས་མཚུངས། རི་ངོས་ལ་བརྟེན་ནས་ལས་པའི་མགྲོན་ཁང་དེ་ཁང་བརྩེགས་སུམ་ཐོག་ཅན་ཞིག་ཡིན་ལ། རྒྱང་ལྟ་བྱས་ན་མ་ག་མོག་གེ་ཡིན་པའི་མགྲོན་ཁང་གི་སྒོ་ཐུབ་ན། ཕོ་གསར་མགོ་ལ་ཞྭ་ནག་ཐོད་ཁ་རིང་བ་ཅན་དང་། ལུས་སྟོད་ལ་གོ་ལ་ནག་པོ། གདོང་ལ་ཤེལ་མིག་ནག་པོ་རེ་གྱོན་པ་གཉིས་ཀྱིས། ལག་ཟུང་གློ་ཁུག་ཏུ་བཏང་སྟེ་མཚམས་ལན་རེ་སྒོར་ཁེན་པ་དང་མཚམས་ལན་རེ་དྲེད་མོང་འགྲོ་འགྲོ་བྱེད་ཀྱིན་འདུག་མགྲོན་ཁང་གི་ཐད་ཀ་ཐ་ཚོད་གཡོན་དུང་རིའི་རི་སྐེད་ལ་འཐེན་པའི་ལྕགས་ཐག་དང་འཐེན་སྒམ་གྱི་འབབ་ཚིགས་ཡིན་ལ། འབབ་ཚིགས་དེ་ལས་མར་བབས་ན་ནགས་ལྟ་བུའི་སེ་རའི་ཤུགས་སྒྲ་ལས་ཅི་ཡང་མི་མཐོང་ཞིང་ཅི་ཡང་མི་ཐོས་སོ། སྐབས་དེར་འུག་ལང་ངེ་སོང་བ་དང་སྐྱེས་པ་ཞིག་མགྲོན་ཁང་ནས་ཕྱིར་བྲོས་ཅིང་། སྒོ་སྲུང་གཉིས་ཀྱིས་རྐང་བ་བསྲིངས་ཏེ་ཉ་སྒྲོག་ལ་ལངས་པ་ན། སྐྱེས་པ་དེ་རང་ཤམ་གྱིས་ཁ་སྦུབ་ཏུ་འགྱེལ་བ་དང་། མགྲོན་ཁང་ལས་བསྡུས་ཡོང་བའི་ཕོ་སྐྱེས་དབྱུག་ཐོག་ཅན་གཉིས་ཀྱིས་སྐྱེས་པ་དེ་མགོ་རྔ་མེད་པར་དབྱུག་པས་གཞུས་རྗེས། ཅི་ཡང་མི་སྨྲ་བར་ལྕགས་ཐག་འཐེན་སྒམ་གྱི་འབབ་ཚིགས་གམ་ལ་དྲུད་དེ། མཐའ་བྱ་མེད་ཀྱི་ནང་ལ་འཕངས་ཤིང་། སླར་ཡང་ཅི་ཡང་མི་ཉན་པར་ཕྱིར་ལོག་པ་ལ་བལྟས་ན་ཕོ་སྐྱེས་དེ་གཉིས་ཀ་ཁྱིམ་ཕྱགས་ཕུད་པར་སོང་བ་ལོས་ཡིན་སྙམ་པ་ཞིག་རེད། ཅུས་ཀྲང་ནག་ཟླས་སྐྱི་གཡའ་བའི་གནས་ཚུལ་དེ་མཐོང་རྗེས། རང་ཉིད་ཀྱང་སྟག་ཚང་དངོས་ལ་སླེབས་པ་ཤེས་བྱུང་། ཁོས་མགྲོན་ཁང་གི་སྒོ་ཆེན་ལས་ནང་ལ་འགྲོ་བའི་འཆར་གཞི་དོར་ནས། མགྲོན་ཁང་གི་གཡས་ལོགས་ཀྱི་གྱང་རྩ་ལ་བསྐྱུར། ནག་ཡོར་ཡོད་པའི་གྱང་ངོས་ན་ལྕགས་ཕུར་གྱི་སྐེ་རྐང་ཤེད་མོ་གཅིག་མངོན་བྱུང་། ཁོ་ཕྱི་ལ་མགོ་མགོ་བྱས་ནས་ཁང་ཐོག་ལ་འགོས་པ་དང་། ཁང་ཐོག་ན་མཁའ་དབུགས་གསར་བ་ཞིག་ལྡང་བ་དེས་ཅུས་ཀྲང་ནག་རྡོ་ཞེ་སྡང་གི་དུད་སྤྲིན་གྱིས་གཡོགས་པའི་སེམས་ངོ་དྭངས་ཤ་ལེར་སོང་ཞིང་། གྲིམ་རི་ལས་ཡོད་པའི་ལུས་ཕུང་ལྷོད་ཀྱི་ལེར་བཏང་། རྒྱང་ལྟ་བྱས་ཚེ་ཁྲ་དཔལ་ལེར་ཡོད་པའི་སྐར་ཚོམ་གྱི་འོག་ན། གློག་འོད་ཀྱིས་ཁྱབ་པའི་དཔལ་འདུས་རྫོང་ཡང་གསལ་ལྷང་ངེ་འདུག་ཡིན་ན་ཡང་ཅུས་ཀྲང་ནག་རྡོ་ལ་མཚོན་ན་གཡས་དུང་རིའི་སྟེང་ནས་དཔལ་འདུས་རྫོང་གི་མཚན་མོའི་མཛེས་ལྗོངས་ལ་ལྟ་ཁོམ་ཞིག་ག་ལ་ཡོད། ཁོ་དེ་མ་ཐག་ཏུ་མགྲོན་ཁང་གི་ཁང་ཐོག་ན་སྒོ་ཁྱི་ཇི་བཞིན་ཙོག་རི་ལས་ཡོད་པའི་མཁའ་དབུགས་རྒྱུ་སའི་སྒེའུ་ཁུང་གི་ཁ་ལ་སོང་། སྒེའུ་ཁུང་དེར་ཤེལ་གྱི་དྲ་མ་ཞིག་སྤྲད་ཡོད་པས་ནང་ལ་མི་མ་དགོས་བྱི་ལ་ཞིག་ཀྱང་འཛུལ་མི་ཐུབ། ཤེལ་དྲ་དེ་གཅོག་མི་ཐུབ་པ་ཞིག་མིན་མོད། འོན་ཀྱང་དལ་ཅིག་སེ་ཡོད་པས་མཚན་མོ་ཞིག་ལ་ཤེལ་དྲ་བཅག་ན་སང་སྒྲ་ཆེན་པོ་གྲགས་པས། ཤེལ་དྲ་གཅོག་མི་རུང་། ད་ཅི་བྱ། མི་གསོན་པོར་དངོས་པོ་ཤི་རེ་བར་ཆད་བྱས་བྱུང་། ཡིན་ནའང་མི་ལ་བློ་དང་ཕག་ལ་སྣ་དགོས་ཟེར་བ་བཞིན་ཅུས་ཀྲང་ནག་ཟླས་བློ་མེད་པ་ཞིག་ག་ལ་ཡིན། སྤྱིར་དཔལ་འདུས་ཁུལ་ལ་དཔྱིད་ཚེས་ནས་དབྱར་ཐོན་གྱིན་ཡོད་ན་ཡང་། ཤར་དུང་རི་ལ་མཚོན་ན་ད་དུང་གྲང་ངར་འུར་འུར་བྱེད་ཀྱིན་འདུག་ཅུས་ཀྲང་ནག་ཟླས་གློ་ཁུག་ནང་ལ་ལག་སྙོབ་ཅིག་བྱས་ཏེ། ལག་རས་ཤིག་བླངས་ཤིང་། ལག་རས་དེའི་སྟེང་ལ་དྲི་ཆུ་རླངས་པ་ཐུ་ལུ་ལུ་བྱེད་པ་ཞིག་བཏང་རྗེས། ལག་རས་དེ་སྣེ་ཞིག་ཁོའི་ལག་ལ་བཟུང་ཞིང་། ཤེལ་སྒོའི་ངོས་ལ་སྦྱར་བ་ན། ལག་རས་དེ་སྐད་ཅིག་ཉིད་དུ་ཤེལ་སྒོའི་ངོས་སུ་ཆག་འགྱུར་ལ་སོང་། ཁོས་པུས་མོ་བཏེགས་ཏེ་ཤེལ་སྒོའི་ངོས་ལ་བསྣུན་པ་དང་སང་སྒྲ་ཡང་གྲག་རྒྱུ་མེད་པར། ཤེལ་ཆག་རྣམས་ལག་རས་ཀྱི་ངོས་ལ་འབྱར་འདུག་ཁོས་ཤེལ་ཆག་འབྱར་ཡོད་པའི་ལག་རས་དེ་སར་བཞག་རྗེས། སྟག་མོ་ཚང་ལ་འཛུལ་བ་ནང་བཞིན་སྒེའུ་ཁུང་དེའི་ནང་ལ་འཛུལ། ཅུས་ཀྲང་ནག་རྡོ་མུན་ཁྲོད་དུ་ལྐོག་ཞོར་རྣ་གཤོག་གྱེན་དུ་བརྩེགས་ཏེ་ཁང་བའི་ནང་གི་གྲག་འགུལ་ལ་ཉན་བཞིན་སོང་། འོག་ཤོད་ཀྱི་ཁང་བ་ལས་ཐེན་སྐུ་ཞབས་ཀྱི་སྐད་སྒྲ་གྲགས་བྱུང་། ཅུས་ཀྲང་ནག་ཟླས་རིམ་པར་གནམ་རྒྱན་གྱི་ཧྲག་བར་ཆུང་ཆུང་ཞིག་ལས་མར་བལྟས་པ་ན། མདུན་ཅོག་གམ་གྱི་བཞུགས་ཁྲིའི་སྟེང་ན་ལོ་ན་60་ཡས་མས་དང་། ཀླད་པ་གྲོད་ཁོག་འདྲ་བ། སྣ་ཞག་ལག་གི་མཆུ་ལྟ་བུའི་ཕོ་སྐྱེས་ཤིག་གིས། མིག་ཟུང་སྔོ་ལམ་ལམ་བྱེད་བཞིན་ལོགས་ན་ལངས་ཡོད་པའི་ཐེན་སྐུ་ཞབས་ལ། ཚོང་ཐམས་ཅད་ཁྱོད་ཀྱི་ལག་ལ་འཚམ་པོར་བདེ་མོ་འབྱོར་བ་དེ་བདག་གིས་གསལ་བོར་ཤེས་ཡོད། ཡིན་ནའང་འཛམ་གླིང་ན་ཁ་མོལ་བྱེད་ཀྱིན་ཡོད་པའི་ཉལ་ཐུའི་ཚོང་ཆེན་འདི་ལ་མཚོན་ན། ང་ཁ་རོག་གེ་བདེ་མོ་སྐྱིད་པོ་བྱས་ནས་སྡོད་ག་ལ་ཕོད། དགྲ་མ་བྱུང་གོང་ལ་དོགས་དང་ཁྱི་མ་ཡོང་གོང་ལ་རེག་ཞིག་དགོས། ཟེར་བ་ལྟར་བདག་ཀྱང་དཔལ་འདུས་ཁུལ་ལ་ཡོང་བ་ཡིན། ཟེར་བ་ལ་དཔག་ན་རྒད་པོ་དེའི་ཡོང་དོན་ཐུན་སྐུ་ཞབས་ཀྱིས་ཀྱང་ཤེས་མེད་པ་འདྲ། ཕུ་བོ་ལགས། ཚོང་འདི་ཅི་འདྲའི་རྩ་ཆེ་ནའང་ཁ་པར་ཞིག་བཏང་ན་ཆོག་པས། ཕུ་བོ་ཁྱོད་དངོས་སུ་ཕེབས་ག་ལ་དགོས། ཟེར་བ་དེ་ཐུན་སྐུ་ཞབས་ཀྱིས་སྐད་དྲིས། ཚོང་ནི་ཚོང་རེད། ཡིན་ན་ཡང་འུ་ཅག་གི་མདོ་དབུས་མཐོ་སྒང་ནས་ཚོང་ལམ་ཞིག་བཟོས་པ་འདི་ལས་སླ་མོ་ཞིག་ག་ལ་ཡིན། ཞེས་རྒད་པོ་དེས་གློ་བུར་དུ་ཐུགས་ཁྲོས་ནས། སྤྱིར་ཚོང་ལམ་འདི་གཙང་མ་ཞིག་ཡིན་ན་འགྲིག་མོད། འོན་ཀྱང་ཁྱོད་ཀྱིས་བྱ་མ་དཀྲོགས་པར་སྒོ་ང་ལེན་ཐབས་མི་བྱེད་པར་དྲག་དྲག་འུར་འུར་ལ་གཏོང་དོན་འདི་ཅི་ཡིན། ཡ་ཆུང་ནང་ལ་འཆར་སྒོ་ཞིག་ཡོད་ཕྱིན་བསམ་བློ་ཞིག་ཐོངས་དང་། རང་གི་དགའ་མགུ་སྤྱོད་པའི་ཆེད་དུ་བུ་མོ་ལྷ་སྒྲོན་པང་དུ་བླངས་ཏེ། དང་ཐོག་གྲྭ་རྡོར་ཁ་སློང་བ་ལ། རོང་འབྲོག་ལུང་བ་སོགས་ནས་མི་མང་བོ་ལྐོག་གསོད་བྱེད་པ་དང་། དེ་ནས་ཅུས་ཀྲང་ནག་རྡོ་ལ་འགྲན་བཙུགས་ཏེ་བཞག་ས་སྐོང་ས་མེད་པར་འགྱུར་བ་འདི། དམག་བློ་རྒོད་ཅིག་གི་ལས་ཚུལ་ཨེ་རེད། ཁྱོད་ཀྱིས་ཨོང་ཤིང་མགོ་ལྕོག་པ་བརྐུས་ནོ་དེ། བདག་ཡོང་བའི་ཉ་ར་མ་བྱས་ན་སུ་ཞིག་གི་ཉ་ར་བྱེད། ཟེར། ཐེ་ནི་སྐུ་ཞབས་ཀྱིས་དེ་སྐད་ཐོས་པ་དང་ལྐུགས་པ་ཇི་བཞིན་སྐྲ་མཚམས་དང་སྣ་མགོ་ནས་རྔུལ་ཆུ་ཙིག་ཙིག་ཙིག་བྱེད་ཀྱིན་འདུག། དེ་ནས་བདག་གི་གམ་ན་བདག་གི་བྱེད་ལས་རྣམས་ཕུ་བོ་ལ་ཡར་ཞུ་བྱེད་མཁན་ཞིག་ཡོད་ཁོ་ཐག་རེད། ད་གང་ལྟར་ཀྱང་རང་སྐྱོན་རང་གིས་འབྱིན་གང་ཐུབ་བྱ་དགོས་སྙམ་སྟེ། ཕུ་བོ་ལགས། གྲྭ་རྡོར་སྔར་ནས་རྨ་ཆུ་སྐྱེས་པ་དང་ལྷ་སྒྲོན་དང་ཅུས་ཀྲང་ནག་རྡོ་ཡང་ཧ་ལམ་དག་པའི་ཞིང་ཁམས་ལ་ཕེབས་ཡོད་པས། དེ་ལ་ཐུགས་ཁྲལ་གནང་མི་དགོས་ཞེས་བཤད། གྲྭ་རྡོར་དང་ཅུས་ཀྲང་ནག་རྡོ་ལྟ་བུའི་ཕོ་སྐྱེས་མགོ་སྟོང་གཉིས་ཀྱི་དོན་དུ་འུ་ཅག་གི་གྲོགས་པོ་དེ་ཁྲིམས་ཁང་གི་ཁྲིམས་དཔོན་དང་ཁུལ་སྤྱི་བདེ་ཁྲུའུ་ཡི་ཁྲུའུ་ཀྲང་སོགས་སྲིད་གཞུང་དང་མང་ཚོགས་ཀྱི་གམ་ནས་དམར་རྗེན་ལ་ཕུད་ན། འུ་ཅག་ལ་ཡང་བདེ་མོ་སྐྱིད་པོ་བྱས་ནས་སྡོད་ས་ཞིག་ག་ལ་ཡོད། ཐེ་ནི་སྐུ་ཞབས་ཀྱིས་དེ་སྐད་ཐོས་པ་དང་། ལུས་ནས་རང་དབང་མེད་པར་བྲང་ཤམ་ཞིག་བྱས་རྗེས། ཕུ་བོ་ལགས། དེས་ན་ད་ཇི་ལྟར་བྱ་དགོས། ཞེས་སྐད་རྒྱུ་མའི་མཐིལ་ལ་འཕངས་ཏེ་དྲིས། ཁྲིམས་དཔོན་དང་ཁྲུའུ་ཀྲང་ལ་སྒོར་མོ་ཆིག་འབུམ་རེ་བྱིན་ཏེ་འུ་ཅག་ལ་རམ་འདེགས་བྱེད་དུ་བཅུག། ངས་ལྐོག་རྔན་བྱིན་ནས་དཔལ་འདུས་རྫོང་ནས་ཞི་ཨན་ལ་འགྲོ་བའི་མེ་འཁོར་གྱི་འགོ་བ་ཞིག་བཀུག་ཡོད། སང་ཉིན་དགོང་མོ་ཆུ་ཚོད་9འི་སྟེང་དུ་ཚོང་རྣམས་ཁྱོད་དང་མི་བློས་ཐུབ་འགས་མེ་འཁོར་འབབ་ཚུགས་སུ་སྐྱོལ་ལ་ཤོག། ཅེས་རྒད་པོ་དེས་ཐེ་ནི་སྐུ་ཞབས་ལ་སྙིང་རྗེ་ཤོར་བའམ་ཡང་ན་ཅི་ཞིག་ཡིན་པ་ཆ་མ་འཚལ་བར་ངོ་ལ་འཛུམ་ཞིག་ལངས་པ་དང་། ངས་ཁྱོད་ལ་གྲོགས་པོ་རྙིང་བ་ཞིག་མཚམས་སྦྱོར་བྱ། ཞེས་མདུན་ཅོག་འགྲམ་གྱི་བརྡ་གཏོང་གློག་སྒོ་དེ་མནན་ཙ་ན། བུ་མོ་ཐེན་ཐེན་ནང་ལ་སླེབས་བྱུང་། ཐེ་ནི་སྐུ་ཞབས་ཀྱིས་བུ་མོ་ཐེན་ཐེན་མཐོང་བ་དང་། བོང་བུའི་མགོ་ལ་དབྱུག་པས་གཞུས་པ་ལྟར་མིག་ཅེར་ཞིང་ཁ་གདངས་སྐབས། རྒད་པོ་དེས་བུ་མོ་ཐེན་ཐེན་གྱི་ཕྲག་མགོར་ལག་པས་རྡེབ་བཞིན། ཁོ་མོ་ནི་འུ་ཅག་གི་ཚོགས་པའི་ནང་གི་ལུས་རྩལ་དྲུག་དང་བློ་རིག་པ་ལྡན་པའི་བློས་ཐུབ་ཅིག་ཡིན་པས། ཁྱོད་ཀྱིས་ཁོ་མོའི་ཁ་བཀོད་བཞིན་ཚོང་རྫས་རྣམས་ཞི་ཨན་གྲོང་ཁྱེར་ལ་སྐྱོལ། དེ་མ་གཏོགས་ངས་ཁྱོད་ལ་གཅིག་གཅིག་གཉིས་གཉིས་བྱས་ནས་མཚམས་སྦྱོར་བྱེད་ག་ལ་དགོས་ཟེར་ཞིང་། བུ་མོ་ཐེན་ཐེན་ལ་གཡོ་འཛུམ་ཞིག་བསྟན། ཐེ་ནི་སྐུ་ཞབས་ཀྱིས་ད་གཟོད་བུ་མོ་ཐེན་ཐེན་ནི་ཕུ་བོ་ཁོའི་གམ་ལ་མངགས་པའི་ཉུལ་མ་ཞིག་ཡིན་པ་ཤེས་སོང་། ཁོས་ལུས་གདན་ཐོག་གཅིག་དང་མགོ་སྔས་ཐོག་གཅིག་ལ་བཞག་སྟེ་ཤ་ཆེན་པ་སྟེང་འོག་བརྗེ་བ་ལས་ཅི་ཡང་མི་ཤེས་སྙམ་པའི་བུ་མོ་ཕལ་བ་འདི། དེ་རིང་ནས་བཟུང་ཁོའི་མགོ་ཐོག་གི་གནམ་དུ་འགྱུར་བ་ལ། ཡིད་མི་རངས་ནའང་དེ་ལ་བྱ་ཐབས་ཅི་ཡོད། ཁོས་གདོང་དམར་བོ་འགྱུར་ནས་ལགས་སོ་ཟེར་བ་དང་བུ་མོ་ཐེན་ཐེན་གྱི་ངོར་ལྟ་སྐབས། སྔར་ཡིན་ན་ཆགས་སྲེད་ཀྱིས་ཁེངས་པའི་མིག་ཟུང་དཀྱུས་རིང་བ་དེ་ཡང་ད་ལྟ་སྒོར་སྒོར་ཁམ་བུའི་དབྱིབས་དང་མཚུངས་ཤིང་། ཆགས་སྲེད་ལས་སྨྲ་མི་ཤེས་པའི་མཆུ་སྒྲོས་དེ་ཡང་ད་ལྟ་དམ་དུ་ཟུམ་ཡོད་པ་ལ་བལྟས་ན། བུ་མོ་རང་ག་བ་ཞིག་མིན་པ་ཤེས་ཐུབ། སྐབས་དེར་ཁྲིད་སྒྲ་ཞིག་གྲགས་པ་དང་། གནམ་རྒྱན་ལས་མིའི་པུས་མོ་ཞིག་མངོན་བྱུང་། གནས་ཚུལ་གློ་བུར་དུ་བྱུང་བ་ན། རྒད་པོ་དེས་འཐེན་སྒམ་གྱི་ཁ་ཕྱེ་སྟེ་གྲི་མདའ་བཙལ་བ་དང་། བུ་མོ་ཐེན་ཐེན་ཕྱིར་ནུར་ཞིག་བྱས་ཏེ་གནམ་རྒྱན་ལ་བལྟས། ཐེ་ནི་སྐུ་ཞབས་ཀྱི་མཆན་འོག་ནས་དྲུག་མདའི་མཆུའི་སྟེང་ལ་དགྲ་ཡི་འཕྲུལ་ཆས་སྤྲོས་ཡོད་པ་ཞིག་བྱུང་སྟེ། གནམ་རྒྱན་ལ་བསྟན་ནས་སུ་ཡིན། ཞེས་དྲིས། གནམ་རྒྱན་ངོས་ཀྱི་པུས་མོ་དེ་མི་མཐོང་བར་འགྱུར་བ་དང་། གནམ་རྒྱན་གྱི་ཕག་ནས་ཁྲོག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 ་ཅེས་ལྐོག་འགྲོལ་བྱེད་པའི་སྒྲ་གྲགས་བྱུང་། སུ་ཡིན། མི་ཤི་ན་གསོད་རྒྱུ་ཡིན། ཞེས་ཐེ་ནི་སྐུ་ཞབས་ཀྱིས་དེ་སྐད་བཤད་པ་དང་། གྲི་མདའི་མདེའུ་རྣམས་ཁྲོག་སྒྲ་གྲགས་སའི་གནམ་རྒྱན་གྱི་ངོས་ལ་གཏོར། རེམ་པ་མགྲོན་ཁང་འདི་སྐོར། མགོ་ཐོག་ནས་བྱ་འཕུར་ས་དང་ རྐང་འོག་ནས་གྲོག་མ་བྲོས་ས་མེད་པ་ཞིག་གྱིས། ཅེས་རྒད་པོ་དེས་དེ་སྐད་བཤད་པ་ན། ཁོ་ཚོ་དེ་མ་ཐག་ཏུ་སྒོ་རྒྱུག་པ་དང་། དེར་ཡོད་མི་ཚོགས་རྣམས་ལ་མགྲོན་ཁང་རེམ་པ་ཕྱི་སྒོར་སྒོར་ཨ་ལོང་འདྲ་བ་དང་ནང་གྲུ་བཞི་བྲེ་ཆུང་འདྲ་བ་ཞིག་བསྐོར་ཞེས་སྐུར་བརྡ་བརྒྱབ། མགྲོན་ཁང་ཆུང་ཆུང་དེ་སྐད་ཅིག་ཉིད་ལ་ཇག་ཚང་ནང་ལ་རྡོ་འཕངས་པ་དང་། རྒྱ་གྲོག་ཚང་ལ་རྐང་བས་བརྒྱབ་པ་ཇི་བཞིན། ཟང་ཟིང་ལང་ལོང་དུ་གྱུར། ཅུས་ཀྲང་ནག་དེས་ཐེན་སྐུ་ཞབས་སོགས་ཀྱི་ཁ་བརྡ་ལ་བག་ཉན་བྱེད་སྐབས་བསམ་ཡུལ་ལས་འདས་པ་ཞིག་ལ། ཁོའི་པུས་མོའི་འོག་གི་གནམ་རྒྱན་གྱིས་ཁོ་རང་མ་ཐག་པར་ཁང་བུ་ཞིག་བརྡིབས། ཐེན་སྐུ་ཞབས་སོགས་ཀྱིས་གནམ་རྒྱན་ཕག་གི་གསང་བ་དེ་ཤེས་ནས་སྐུར་བརྡ་བརྒྱབ་ཀྱང་དཀྲུག་འདུས་བརྒྱབ་མོད། འོན་ཀྱང་སྟབས་ཡག་པ་ཞིག་ལ་ཁོར་གྲི་མདའ་མ་ཕོག་པར་དབུགས་ཐང་སྐད་ཅིག་ལ་ལྐོག་ནུར་བྱས་ཏེ་མཁའ་དབུགས་རྒྱུ་སའི་རླུང་ཁུང་ལས་ཕྱིར་བུད་ཅིང་། ལྕགས་ཕུར་གྱི་སྐེ་རྩིབ་ལས་ཆུང་མ་ལྡང་ཞིག་བྱས་ཏེ་གྱང་རྩ་ལ་བབས་ཏེ་མགྲོན་ཁང་གི་སྒོ་དྲུང་ལ་བལྟས་ཙ་ན། སྒོ་སྲུང་གཉིས་ཀ་ཁྱི་རོ་བཞིན་དུ་གཡས་ལོག་གཡོན་ལོག་བྱས་འདུག། ཁོའི་སེམས་ལ་རྐང་ལམ་ནས་སོང་ན་འཕྲང་འགག་ན་ཡང་སྒོ་སྲུང་ཡོད་པས། རེམ་པར་འགྲོ་ན་ལྕགས་ཐག་སྟེང་གི་འཐེན་སྒམ་ལ་བསྡད་ནས། ཕ་རོལ་གྱི་གཡོན་དུང་རིའི་སྟེང་ལ་འགྲོ་དགོས་སྙམ་པ་དང་། ལྕགས་ཐག་གི་འཐེན་སྒམ་འབབ་ཚིགས་ལ་བརྒྱུས་ཏེ་འཐེན་སྒམ་ཕ་རོལ་ལ་བགྲོད་པའི་གློག་སྒོ་བསྣམས་པ་ན། ཤོད་ཀྱི་རྐང་ལམ་ནས་མི་ཞིག་གིས་འཐེན་སྒམ་སྟེང་ན་འགད་རྫས་ཡོད། རེམ་པར་རྐང་ལམ་བརྒྱུད་དེ་ཤོག་ཅེས་སྐུར་བརྡ་ཆུང་ཆུང་ཞིག་བརྒྱབ་བྱུང་། བསམ་དབང་དྲན་དབང་མེད་པའི་མོ་དེར་ཅུས་ཀྲང་ནག་དེས་སོམ་ཉིའི་ངང་ནས་ཡིད་ཙམ་ལས་ཀྱིས་སྐད་ཅིག་ཉིད་ལ་རྐང་ལམ་དུ་ཞུགས། ཐེན་སྐུ་ཞབས་སོགས་སུམ་ཐོག་ནས་མར་བབས་ཏེ་སྒོ་དྲུང་ལ་སླེབས་པ་ན། སྒོ་སྲུང་མི་དྲུག་འདྲ་བ་གཉིས་ཀྱིས་སྐེ་རུས་བཅད་དེ་ས་ལ་འགྱེལ་འདུག། དེ་ནས་ཁོ་ཚོ་ལྕགས་ཐག་གི་འཐེན་སྒམ་འབབ་ཚིགས་ཀྱི་དྲུང་ལ་སོང་བ་དང་། འཐེན་སྒམ་དེ་ནག་ཡོར་རེ་ཕ་རོལ་ལ་རྒྱུ་བཞིན་འདུག། ཐེན་སྐུ་ཞབས་ཀྱིས་རེམ་པར་གློག་སྒོ་མནན་ཏེ་འཐེན་སྒམ་དེ་ཕྱིར་འཁོར་དུ་འཇུག་རྩིས་བྱེད་སྐབས། ཕུ་བོ་ཞེས་པའི་རྒད་པོ་དེས་ཁོའི་ལག་པ་བཀག་ཅིང་། འགྲོ་རུ་ཞིག། གཡས་དུང་རི་ནས་བྲོས་ན་ཐར་ས་ཞིག་ག་ལ་ཡོད་ཟེར་བ་དང་། འགས་སྒྲ་རྣ་དབང་ཉམས་འདྲ་ཞིག་གྲགས་རྗེས་འཐེན་སྒམ་དེ་སིལ་བུ་དུམ་དུམ་དུ་གཏོར་ཞིང་། འཐེན་སྒམ་གྱི་རོ་མ་རྣམས་འོད་སྐོར་ལྟར་མེ་འབར་ཏེ་ལྕགས་ཐག་གི་སྟེང་ན་ཨ་ཨ་ཨར་གྲག་གིན་འདུག། གདུག་རྩུབ་དང་གཡོ་སྒྱུ་ལས་སློབ་མཐར་ཕྱིན་པའི་ཐེན་སྐུ་ཞབས་ཀྱིས་ཀྱང་གནས་ཚུལ་དེ་མཐོང་རྗེས། ཕུ་བོ་ལ་སེམས་བསམ་པའི་གཏིང་ནས་ཡིད་སྨོན་དང་སྐྲག་སྣང་ཞིག་སྐྱེས་ཏེ་ཡུད་ཙམ་ལ་ཁའང་གྲག་རྒྱུ་མེད་པར་གྱུར། སྐབས་དེར་ཐེན་ཐེན་གྱིས་ཤོད་ལ་བསྟན་ཏེ། མི་ཞིག་རྐང་ལམ་ནས་ཐུར་ལ་བྲོས་ཐལ་ཟེར་ཞིང་ཐམས་ཅད་ཀྱིས་ཤོད་ལ་ལྟ་སྐབས། དངོས་གནས་རྐང་ལམ་དུ་མི་ཞིག་རྦབ་རྡོ་འགྲིལ་བ་ལྟར་ནང་ཐུར་ལ་མཆོང་རྒྱུག་བྱེད་ཀྱིན་འདུག། ཁྱོད་ཀྱིས་ང་ལ་རྩེ་མོ་མེད་པའི་ལྡུམ་ལྡུམ་ཞིག་དང་རྩ་བ་མེད་པའི་ལོག་ལོག་ཞིག་གི་ཚད་ལ་བཞག་ནའང་། ངས་ཁྱོད་ཡོང་ན་འདོད་དུས་ཡོང་བ་དང་སོང་ན་འདོད་དུས་འགྲོ་ས་ཞིག་ཨེ་ཡོང་ལྟ། ཞེས་ཕུ་བོ་ཐུགས་རྒྱལ་གཏིང་ནས་བཞེངས་ཏེ་འགྱོ། ར་མདའ་འགྱོ་ཟེར་བ་དང་ཐམས་ཅད་ཐུར་ལ་རྒྱུག། ཞའོ་ཝང་རླངས་འཁོར་དུ་བསྡད་དེ་ཅུས་ཀྲང་ནག་རྡོ་གཡས་དུང་རིའི་སྟེང་དུ་སོང་བ་ལ་སེམས་གཏན་ནས་མི་བདེ་ནའང་། བསྡད་ཀྱིན་བསྡད་ཀྱིན་ཅུས་ཀྲང་ནག་རྡོའི་བྱ་སྤྱོད་རྣམས་ཡིད་ལ་འཁོར། སྤྱིར་འགོ་ཁྲིད་ཕལ་ཆེར་རང་གི་མངའ་འོག་གི་མི་སྣ་རང་ལ་མི་དོ་ན་དགའ་བ་དང་། བློ་རིག་ཡོན་ཏན་སོགས་རང་གི་ཡན་ཆད་ལ་བུད་ན་ཕྲག་དོག་དང་ཞེ་སྡང་ལངས་བ། བྱ་བའི་གྲུབ་འབྲས་ཐམས་ཅད་རང་ཉིད་ཀྱི་པང་ལ་ལེན་པ། སྐྱོན་ནས་འབྲུ་ཙམ་ཡོད་ནའང་གཞན་མགོར་འཕེན་པ་ཞིག་ཡིན་མོད། འོན་ཀྱང་ཅུས་ཀྲང་ནག་རྡོ་ལ་མཚོན་ན་དེ་ལྟ་མ་ཡིན་པར། སུ་ལ་བློ་རིག་ཡོན་ཏན་ཡོད་ན་དེ་ལ་བཀུར་བ་དང་། གྲུབ་འབྲས་ཅི་ཞིག་ཐོབ་ན་ལས་མི་ཐམས་ཅད་ལ་སྐལ་ཡོད་པ། བྱ་བ་སྒྲུབ་སྐབས་སྐྱོན་ཅི་ཞིག་བྱུང་ན་རང་ཉིད་ཀྱིས་གཙོ་བྱས་ནས་ཁག་ཁུར་བ། མདོར་ན་རང་ལས་གཞན་གཅེས་མཁན་གྱི་མི་སེམས་བཟང་ཞིག་ཡིན་པར་བརྟེན། ད་ཐེངས་རྫོང་དཔོན་གྱིས་ཅུས་ཀྲང་ནག་རྡོའི་གོ་ས་བླངས་ནའང་ཞའོ་ཝང་རང་ཉིད་ལ་མཚོན་ན་ཅུས་ཀྲང་ནག་རྡོ་ལ་སྔར་བཞིན་དུ་དགེ་ལབ་རྩེ་བསྟོད་བསྟོད་བྱེད་པ་ལས་ངན་སེན་མོ་ཙམ་ཡང་གཏམ་རྒྱུ་མེད་པར་མ་ཟད། ཅུས་ཀྲང་ནག་རྡོ་དཀར་འདོན་ཞིག་བྱེད་ཐུབ་པར་ཕྱིན་རང་སྲོག་དམར་པོ་འབེན་ལ་འཇོག་དགོས་ཀྱང་ཐེ་ཚོམ་ནི་ཅི་ཡང་མེད་དོ། རླངས་འཁོར་གློ་བུར་དུ་ཤེས་མི་ཤེས་ཙམ་ཞིག་འགུལ། ཞའོ་ཝང་གིས་རེམ་པར་ཁ་ཕྱིར་འཁོར་ཏེ་ལྟ་ཙམ་བྱས་རྗེས། ཅུས་ཀྲང་ནག་རྡོ་ཉེས་མིང་དེ་དཀར་འདོན་བྱས་ན་བདེན་དོན་གྱིས་དཀར་འདོན་བྱེད་པ་ལས་རང་སྲོག་དམར་པོ་འབེན་ལ་འཇོག་ག་ལ་དགོས། དངོས་ནས་བྱིས་པའི་གླེན་རྟགས་རེད་སྙམ་སྟེ་རང་གིས་རང་ལ་ཁོང་དགོད་ཅིག་བྱས། སྐབས་དེར་ཕོ་སྐྱེས་ཤིག་རྒྱུགས་ནས་ཡོང་སྟེ་རླངས་འཁོར་གྱི་དྲ་མ་བརྡུངས་བྱུང་། ཞའོ་ཝང་གིས་མགོ་བོ་བཏེགས་ཏེ་བལྟས་ཙ་ན་མིག་ཤེལ་ནག་པོ་གྱོན་ཞིང་། ཡ་ཁ་ན་སྨ་ར་ནག་ཅིག་ཡོད་པའི་ཕོ་སྐྱེས་ཤིག་རེད། ཞའོ་ཝང་དངངས་སྐྲག་དང་བཅས་ཕྱི་ནུར་ཞིག་བྱས་ཏེ་ཕོ་སྐྱེས་དེར་ཕུར་ཚུགས་སུ་བལྟས། ཕོ་སྐྱེས་དེས་ཁོ་མོ་ཧུད་པ་མཐོང་འཕྲལ་མིག་ཤེལ་བླངས་ཤིང་ཡ་ཁའི་སྨ་ར་བཀོག་པ་ན་དེ་ནི་ཅུས་ཀྲང་ནག་རྡོ་ཡིན་པ་ཤེས། ཅུས་ཀྲང་ནག་རྡོ་རྐང་ལམ་ལས་བྲོས་ནས་ཡོང་བས་ལམ་འགག་ཁང་མིག་ནང་གི་ཕོ་སྐྱེས་དེ་གཉིས་ཀའང་སྐེ་རུས་བཅད་དེ་བསད་འདུག། ཁོ་དང་ར་མདའི་བར་ན་འདར་ལྗང་གང་ལས་མེད་པས། དོ་དགོང་གི་གནས་ཚུལ་རྣམས་ལ་བསམ་ལོང་དྲན་ལོང་མེད་པར་རི་འདབས་ལ་བྲོས་ནས་ཡོང་། ཞའོ་ཝང་གིས་རླངས་འཁོར་གྱི་སྒོ་ཕྱེ་བ་ན་ཅུས་ཀྲང་ནག་རྡོ་རླངས་འཁོར་དུ་བུད་ནས་ རེམ་པ་སྐོར་ཟེར། མདའ་སྐད་ཤི་སྒྲ་དང་བཅས་རླངས་འཁོར་གྱི་སྟེང་ལ་སེར་བ་འབབ་འབབ་བྱས་ཤིང་། སིར་སྒྲ་ཞིག་གྲགས་པ་དང་མཉམ་དུ་རླངས་འཁོར་ལྟག་རྒྱབ་ཀྱི་ཤེལ་སྒོའང་བཅག་བྱུང་། ཞའོ་ཝང་གིས་དེ་མ་ཐག་ཏུ་རླངས་འཁོར་གྱི་མདུན་ལོགས་བཀར་ཆ་ལས་བཀར་ཞིང་། རླངས་འཁོར་ཕྱིར་བཅད་ནས་རྒྱ་ལམ་སྟེང་ལ་མདའ་འཕངས་འཕངས་བྱས་ནས་བརྒྱུགས། ཞའོ་ཝང་གིས་རྐང་བའི་སྣུམ་སྒོ་མནན་ཏེ། རླངས་འཁོར་གྱི་མགྱོགས་ཚད་ཆུ་ཚོད་1་ལ་སྤྱི་ལེ་30། 40། 50་ལ་གཏོང་སྐབས། རྗེས་ཕྱོགས་ནས་རླངས་འཁོར་ཆེ་ཆུང་བདུན་སྐར་མདའ་ཆེན་གྱིས་བྱས་ནས་ར་མདའ་ཐོན། ར་མདའ་ཡོང་བའི་རླངས་འཁོར་ལས་མདའ་སྐད་ཤ་སྒྲ་ཤི་སྒྲ་གྲགས་པ་ལ་ཉན་ན། ཁོ་ཚོ་འདམ་ཆུའི་སྟེང་ན་དགྲ་ཡི་ཁྲི་ཆས་སྤྲད་འདུག་གློ་བུར་དུ་རླངས་འཁོར་བྱ་འཕུར་བ་བཞིན་དུ་རྒྱུག་སྐབས། མདུན་ཐད་ནས་མཁའ་འགྲུལ་རླངས་འཁོར་འགའི་མདུན་ལོགས་དུས་གཅིག་ལ་བཀར་བྱུང་། རྒྱ་ལམ་ཐུར་ཟེགས་ཡིན་པས་ཞའོ་ཝང་གིས་རླངས་འཁོར་གྱི་ཁ་འགག་འགག་མེད་ལ་ཨེན་ཙམ་གྱིས་རྒྱ་ལམ་གྱི་ཤོད་ལ་ལྷུང་བ་དང་། རླངས་འཁོར་གློ་བུར་དུ་བསྡད་པར་བརྟེན་ཞའོ་ཝང་ལ་སྐྱོན་འདྲ་མ་བྱུང་ཡང་། ཅུས་ཀྲང་ནག་རྡོའི་པུས་མོ་མདུན་ཕྱོགས་ཀྱི་ལྕགས་ལ་བརྒྱབ་སྟེ་འགུལ་ཡང་མི་ཐུབ་པར་གྱུར། མདུན་ནི་གཤིན་རྗེའི་གཤེད་དང་རྒྱབ་ནི་སྲིན་པོ་དངོས་ལ་ཐུག་པའི་སྐབས་དེར། ཞའོ་ཝང་གིས་ཅུས་ཀྲང་ནག་རྡོ་ལ་མིག་ཧྲིག་ཧྲིག་གིས་ལྟ་ཞིང་། ཅུས་ཀྲང་ནག་རྡོའི་ཁ་ནས། ཨ་བའི་ཨ་རོ། འདི་དག་གིས་འཕྲིན་བརྡ་བཏང་བ་དེ་ཅི་འདྲའི་མྱུར་བ་ལ་ཨང་། ཞེས་ཐབས་ཟད་ཨེ་ཐུག་པའི་མུ་དེར། ལྟག་རྒྱབ་ཀྱི་འདུག་སྟེགས་སྟེང་ནས་མི་ཞིག་གིས། གཡས་ཕྱོགས་ཀྱི་ལམ་དེ་དུང་རིའི་གཡས་ཕྱོགས་ལ་གཏད་ཡོད་པའི་ལམ་རྙིང་ཞིག་ཡིན་པས། རེམ་པ་གཡས་ཕྱོགས་ཀྱི་ལམ་ལ་ཞུགས་ཟེར། ཅུས་ཀྲང་ནག་རྡོ་དང་ཞའོ་ཝང་གཉིས་ལྟག་རྒྱབ་ནས་གློ་བུར་དུ་མི་ཞིག་གིས་སྐད་ཆ་བཤད་པ་ལ་འཇིགས་ཏེ། སྙིང་རྡོག་རྡོག་ཁུ་ཚུར་འདྲ་བ་དེ་མིག་སྒོ་ལ་འཚང་བཞིན་དུ་དུས་གཅིག་ལ་ཁ་ཕྱིར་འཁོར། གློག་འོད་ཀྱི་འོག་ན་བ་གླང་དང་བཅས་སྐད་ཆ་བཤད་མཁན་དེ་བཀྲ་རྡོར་རེད། ཅུས་ཀྲང་ནག་རྡོས་ཁྱོད་ཡིན་ནམ། ཞེས་བཀྲ་རྡོར་གྱི་ལག་པར་འཇུས་བྱུང་། ཞའོ་ཝང་གིས་བཀྲ་རྡོར་གྱི་ངོ་མི་ཤེས་པ་དེ་འགྲིག་སོང་། དེ་མིན་ཕྱིན་རྨ་ཆུར་སྐྱེས་པའི་ཉེས་ཅན་ཞིག་ལྟག་རྒྱབ་ནས་བྱུང་ན་ཁོ་མོས་ཙི་རིང་ཞིག་འདེབས་ངེས་ཡིན། ལམ་འདིར་ཁྱོད་ལ་ས་ཆ་མེད་པས་རླངས་འཁོར་ངས་སྐོར་ཞེས་བཀྲ་རྡོར་རླངས་འཁོར་ལས་བབས་བྱུང་། ཞའོ་ཝང་གིས་ཀྱང་སྐྱབས་མགོན་ཞིག་རྙེད་པ་ཇི་བཞིན་མྱུར་དུ་རླངས་འཁོར་ལས་བབས་ཏེ། སླར་ཡང་རླངས་འཁོར་གྱི་ལྟག་གྲལ་ལ་སོང་ནས་བསྡད། ཧ་ལམ་བཀྲ་རྡོར་དང་ཞའོ་ཝང་གིས་རླངས་འཁོར་གྱི་སྒོ་གཉིས་ཀ་མཉམ་བསྟུན་བྱེད་སྐབས། ར་མདའ་འོང་བའི་རླངས་འཁོར་རྣམས་ཐག་ཇེ་ཉེ་ཡིན་པ་དང་། ཤི་སྒྲ་དང་བཅས་པའི་མདའི་མེ་སྟག་རླངས་འཁོར་པེ་ཅིན་ཆེ་པོའི་གཡས་གཡོན་ནས་མཆེད་ཀྱིན་འདུག་བཀྲ་རྡོར་གྱིས་དབུགས་རིང་ཞིག་ཁོག་ལ་བྲིས་རྗེས། རླངས་འཁོར་ཕྱིར་ཁྲི་བདུན་ཙམ་བརྒྱུད་ཅིང་། དེ་ནས་སྣུམ་སྒོ་མནན་ཏེ་གཡས་ཕྱོགས་ཀྱི་ལམ་རྙིང་ནང་ལ་ཞུགས་པ་ན། རླངས་འཁོར་དེ་མཚམས་ལ་རེ་ཐུར་ལས་ཤོར་བའི་རྟ་རྒོད་ནང་བཞིན་རྒྱུག་ཅིང་། མཚམས་ལ་རེ་རྔོན་པའི་མེ་མདའི་ཁ་ནས་ཐར་བའི་གླ་བོ་ཇི་བཞིན་ལྡིང་གིན་ལྡིང་།